མ་ལ་བཀྲ་ཤིས་བདེ་ལེགས། ང་ཆོས་འཛོམས་ཡིན། ཨ་ནི་ད་ལྟ་ཁ་སང་ང་ཨ་རི་ནས་སླེབས་དུས་March 4th་རེད་ར། རྒྱ་གར་ལ་དང་པོ་སླེབས་དུས་དེ་དུས་ཨ་རི་ལ་ཀེ་སི་གཅིག་མ་ཤི་མི་འདུག་འདི་དང་ཤོས་འདི་ཝ་ཤིང་ཊོན་ཌི་སི་ནས་ཐོན་སོང་བ། ཀོ་ཝིཌ་19་ག་ཅེ། ཨ་ནི་དེ་ནས་ཨེར་ཨིན་ཌི་ཡ་གི་གནམ་གྲུ་ནང་ལ་སླེབས་ཡིན། ང་རང་རྒྱ་གར་ལ་སླེབས་དུས་རྒྱ་གར་ལ་ཁོང་ཚོ་གི་ཊེམ་པ་རེ་ཅར་ཅེག་བྱས། སྤྱི་ཟླ་3་པའི་འགོ་ཤ་དེ་བ་ལ་རྒྱ་གར་ལ་ཀོ་རོ་ན་བྷའི་རས་ཀྱི་ཀེ་སི་ཞེ་དྲག་མེད་དུས་ཡང་མི་དེ་ཚོ་དཔེ་ག་ལབ་དགོས་རེད། དོ་སྣང་བྱེད་ཀྱི་འདུག་འདི་པན་ཇབ་བ་སི་རེད། ནི་པན་ཇབ་བ་སི་དང་མན་ཇི་ཊི་ལ་བུད་བི་ཧར་ཚང་མ་མི་ཚང་མ་དཔེ་དོ་སྣང་ཆེན་པོ་བྱེད་ཀྱི་འདུག་མ་སི་གྱོན། ང་རང་ཡང་མ་སི་གྱོན་ཡོད། རྡ་རམ་ས་ལ་ཅིག་འགྲོ་ཡིན། དེ་རྗེས་ལ་རྡ་རམ་ས་ལ་འགྲོ་ཡིན་ན་ཡང་གནམ་གཤིས་ཡག་པོ་རེད་བ། པོ་ལུ་ཤན་ཞེ་དྲག་མེད་དུས་མ་སི་ཞེ་དྲག་གྱོན་དགོས་ཐུག་མ་སོང་། པའི་དཀྱིལ་མ་དེ་བ་ལ་ནི་ད་ཀོ་ཝིཌ་19་གི་ཀེ་སི་དེ་ཛ་དྲག་ཆེ་རུ་འགྲོ་དུས་འཛམ་བུ་གླིང་ག་བ་ག་ས་ཁྱབ་བྱེད་དུས་ཙམ་པ་ལ་ནི་མི་དེ་ཚོ་དོ་སྣང་ཆེ་རུ་འགྲོ་ཡ་བྱས། ཨ་ནི་གཙུག་ལག་ཁང་ཡིན་ན་ཡང་རེད། ང་ཚོ་དེའི་གླིང་སྐོར་ལ་འགྲོ་དུས་རེད། རྗེས་ལ་ང་ཚོ་འགྲོ་ཚར་ནས་སང་ཉིན་ནས་གཙུག་ལག་ཁང་ལ་ཡོང་ཡ་དེ་ནི་མེད་པ་བཟོས་སོང་། ད་འཛམ་བུ་གླིང་གང་ས་ལ་ཀོ་ཝིཌ་19་གི་ཀེ་སི་དེ་མང་རུ་མང་རུ་འགྲོ་དུས་ཙམ་པ་ལ། ད་ད་ལྟ་རྒྱ་གར་ལ་700་ལྷག་འདུག་ཨ་ནི་ཨ་རི་འགྲོ་ཡིན་ན་168,000་ཙམ་འདུག་ད་མི་མང་པོ་ཅིག་འདིའི་ཐོག་ལ་གཟབ་གཟབ་གནང་རོགས་གནང་། ཕྱི་ཟླ་3་པའི་ཚེས་22་ལ་ཨ་ནི་མོ་དི་གིས་རྒྱ་གར་ཡོངས་རྫོགས་ལ་ཀར་ཕིའུ་བཏང་སོང་བ། དེ་ནས་ཡང་ཉི་མ་ཧབ་ཏ་གཅིག་རིང་ག་འགྱངས་ཀྱི་ལ་སོང་། ཡང་ད་ལྟ་ཁ་སང་ནས་ཉི་མ་21་རིང་ག་ལ་ཨིན་ཌི་ཡ་ལོག་ཌའུན་ར། ད་ལྟའི་ཆ་ལ་སོ་སོའི་ནང་ལ་བསྡད་ན་ཨ་ནི་སེབ་ཚ་ཤོས་རེད། ལུང་པ་ཚང་མ་ལ་ན་ཚ་ཁྱབ་བསྡད་དུས་ཙམ་པ་ལ་སོ་སོ་ནང་ལ་བསྡད་ན་ཨ་ནི་ན་ཚ་ཡར་མར་འགོས་ཀྱི་མ་རེད་ཚང་མ་ལ། ཨ་ནི་དེ་སྒང་ལ་སོ་སོ་ནང་མི་མཉམ་དུ་བྱས། ཨ་ནི་ཟ་ཡ་བཏུང་ཡ་བྱས། ཆུ་དང་གློག་ཨིན་ཊར་ནེཊ་དེ་ཚོ་ཡོད་ན་ཨ་ནི་འགྲིག་ཐག་ཆོད་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ཚང་མ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། དུས་ཚོད་འདི་ཡག་པོ་བྱས་ནས་བེད་སྤྱོད་བཏང་རོགས་གནང་། ཐུགས་རྗེ་ཆེ་གནང་།